རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2148བོད་ཟླ་3པའི་ཚེས་1དང་སྤྱི་ལོ་2021ལོ་གི་སྤྱི་ཟླ་4པའི་ཚེས་12གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་ནང་ཤུགས་རྐྱེན་ཆེ་བའི་ན་གཞོན་ལས་འགུལ་བ་དང་སྒྱུ་རྩལ་བ་ཚོ་ལ་འཇིག་རྟེན་སྤྱི་སེམས་ལ་འགན་འཁུར་བཞེས་སྟངས་ཀྱི་ཐད་ནས་བཀའ་སློབ་སྩལ་བའི་མཛད་འཕྲིན་ཞིག་བསྐྱངས་འདུག། འཛམ་གླིང་ན་བྱམས་བརྩེ་གོང་འཕེལ་གྱི་ཆེད་དུ་ཕྱག་ལས་གནང་མཁན་གྱི་ཕྱི་རྒྱལ་གྱི་ཚོགས་པ་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གོང་ས་མཆོག་གིས་འགྲོ་བ་མི་རྣམས་ཀྱིས་འཇིག་རྟེན་སྤྱི་ལ་ལྷག་བསམ་འགན་འཁུར་དང་དྲན་ཤེས་ཆེས་ཆེར་བསྟེན་ཐབས་བཅས་སུ་ཁ་ཕྱོགས་བསྒྱུར་ཐབས་ཀྱི་ཐད་ལ་བཀའ་སློབ་ཀྱི་སྐུ་དྲིན་བསྐྱངས་ཡོད། ཨ་རི་དང་ཁེ་ན་ཌ། པ་ཀི་སི་ཐན། ཨབ་གྷ་ནི་སི་ཐན་ལ་སོགས་པའི་འཛམ་གླིང་གི་ས་ཆ་གང་ས་ནས་ཡིན་པའི་ན་གཞོན་ལས་འགུལ་བ་དང་ཤུགས་རྐྱེན་ཆེ་བའི་སྒྱུ་རྩལ་བ། དེ་བཞིན་གཞོན་སྐྱེས་ཚོ་ལ་མིག་དཔེ་འོས་པའི་མཛད་རྗེས་འཇོག་མཁན་སོགས་རུ་ཁག་མི་འདྲ་བ་དྲུག་གིས་གོང་ས་མཆོག་ལ་ད་ལྟ་འཛམ་གླིང་འདིར་འཕྲད་བཞིན་པའི་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དང་དབུལ་ཕྱུག་གི་ཁྱད་པར། ཁོར་ཡུག་གཏོར་སྐྱོན་བཅས་ལ་ལྷག་བསམ་དང་གཞན་ཕན་གྱི་བསམ་པ་གོང་འཕེལ་བརྒྱུད་གོ་ལ་འདི་ཡུན་གནས་ཐུབ་ཐབས་སུ་ཞབས་ཕྱི་གང་སྒྲུབ་དགོས་པའི་སྐོར་ནས་བཀའ་འདྲི་ཞུས་སྐབས། གོང་ས་མཆོག་གིས་འགྲོ་བ་མི་ཡོངས་ལ་འཛམ་གླིང་འདི་ཞི་བདེ་དང་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་ནུས་པ་དང་འགན་འཁུར་གཉིས་ཀ་ཡོད་སྟབས། མི་རེ་ངོ་རེ་ཡིས་འགན་འཁུར་མཉམ་བཞེས་བྱ་དགོས་པ་ཐུགས་ཚོར་ཆེན་པོས་སྐུལ་མ་གནང་ཡོད་པ་རེད། དབྱིན་ཇིའི་རྒྱལ་མོའི་སྐུ་ཟླ་སྐུ་གཤེགས་པ་དེ་ལ་གོང་ས་མཆོག་གིས་དབྱིན་ཇིའི་རྒྱལ་མོ་དང་རྒྱལ་སྲས་གཉིས་ཀྱི་མཚན་ཐོག་ལ་ཐུགས་གསོའི་གསུང་འཕྲིན་ཅིག་སྩལ་འདུག། དབྱིན་ཡུལ་གྱི་རྒྱལ་མོ་ཁུའིན་ཨེ་ལི་ཛ་བེ་ཐི་ཡི་སྐུ་ཟླ་དགུང་ལོ་99ལ་ཕེབས་པ་ཕྲིན་སི་ཧྥི་ལིབ་སྐུ་གཤེགས་ཡོད་པའི་གནས་ཚུལ་ཐོན་པའི་རྗེས། ཟླ་4པའི་ཚེས་10ཉིན་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་མོའི་མཚན་ཐོག་ལ་ཕྲིན་སི་ཧྥི་ལིབ་སྐུ་གཤེགས་པར་བློ་ཕམ་དང་བཅས་ཐུགས་སྨོན་གནང་རྒྱུ་དང་། རྒྱལ་བརྒྱུད་ནང་མི་ཡོངས་ལ་ཐུགས་གསོ་གནང་རྒྱུ། སྐུ་གཤེགས་དམ་པ་དེ་ཡིས་མི་ཚེ་དོན་འཁྱོངས་ལྡན་པ་ཞིག་སྐྱེལ་རྒྱུ་བྱུང་བ་ལ་རྗེས་སུ་ཡི་རང་ཞུ་དགོས་པའི་གསུང་འཕྲིན་ཞིག་སྩལ་འདུག། གཞན་ཡང་གོང་ས་མཆོག་གིས་དབྱིན་ཡུལ་གྱི་རྒྱལ་སྲས་ཕྲིན་སི་ཆར་ལི་སི་ལ་གནང་བའི་ཐུགས་གསོའི་གསུང་འཕྲིན་དེའི་ནང་། བློ་ཐག་ཉེ་བོ་དང་བརྩི་མཐོང་བྱེད་སའི་གྲོགས་པོ་ཞིག་ལ་བརྩིས་པའི་ངང་ནས། ངེད་ཀྱིས་འདི་ནས་སྐུ་ཉིད་དང་སྐུ་ཉིད་ཀྱི་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་བཞིན་ཡོད་ཅེས་བཀའ་སྩལ་འདུག། བཙན་བྱོལ་བོད་མི་གནས་སྡོད་བྱེད་སའི་འཛམ་གླིང་གི་རྒྱལ་ཁབ་26ལྷག་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ལེགས་པར་གྲུབ་སྟེ། སྤྱི་ཟླ་5པའི་ནང་ལ་འོས་བསྡུའི་མཇུག་འབྲས་གསལ་བསྒྲགས་སྐྱོང་འཆར་ཡོད་པ་རེད། གཟའ་མཇུག་ལ་བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོ་བྱས་པའི་བལ་ཡུལ་དང་ནིའུ་ཡོག། ཉི་ཧོང་། རྒྱ་གར་ལྷོ་ཕྱོགས། ཁེ་ན་ཌ། ཡུ་རོབ་བཅས་འཛམ་གླིང་རྒྱལ་ཁབ་26ནས་སྤྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་བསྐྱངས་ཡོད། ད་ལོའི་དངོས་གཞིའི་འོས་བསྡུའི་ནང་ལ་དངོས་སུ་དེབ་སྐྱེལ་བྱེད་མཁན་བོད་མི་803,079བྱུང་ཡོད་པ་རེད། སྤྱིར་སྔོན་འགྲོའི་འོས་བསྡུ་གི་སྐབས་སུ་བལ་ཡུལ་གྱི་ནང་བོད་མི་ཚོ་ལ་འོས་བསྡུ་བྱ་རྒྱུ་དེར་བལ་ཡུལ་ཉེན་རྟོག་པས་འགོག་རྐྱེན་ཏོག་ཙམ་བཟོས་ཡོད་ཀྱང་། དངོས་གཞིའི་འོས་བསྡུའི་སྐབས་སུ་འབྲེལ་ཡོད་འོས་འདེམས་ལས་ཁུངས་ཀྱི་མི་ཚོས་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་འོས་ཤོག་ལེགས་བསྡུ་གནང་ཐུབ་ཡོད་པ་དང་། འགོག་རྐྱེན་སོགས་འཕྲད་མེད་པ་རེད་འདུག། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ལས་དོན་ལ་འཐུས་ཤོར་བཏང་བ་དེ་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་བསྐྱར་དུ་སྐྱོན་བརྗོད་བྱས་འདུག། གཟའ་ཉི་མའི་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལན་ཁེན་ཡིས། ཏོག་དབྱིབས་ནད་ཡམས་ཐོག་མ་བྱུང་བའི་སྐབས་སུ་རྒྱ་ནག་གཞུང་གིས་ནད་ཡམས་འདིའི་ཐད་ཀྱི་གནས་ཚུལ་རྣམས་རྒྱལ་སྤྱིའི་ཆེད་ལས་པ་ལ་མཁོ་སྤྲོད་བྱས་པ་དང་། དུས་ཐོག་ཏུ་ཕྱི་གསལ་ནང་གསལ་བྱེད་དགོས་པ་བཅས་ཀྱི་རྒྱལ་སྤྱིའི་སྤྱི་འབྲེལ་གྱི་འགན་འཁྲི་དེ་དུས་ཐོག་ལ་འཁྱོངས་ཐུབ་མེད་པ་དང་། དེ་ལ་བརྟེན་ནས་འཛམ་གླིང་སྤྱི་ཡོངས་ལ་ཏོག་དབྱིབས་ནད་ཡམས་ཀྱི་གནོད་སྐྱོན་གཏོང་བའི་གནས་སྟངས་ཇེ་སྡུག་ལ་བཏང་ཡོད་ཅེས་བརྗོད་འདུག། གཟའ་འཁོར་གཅིག་ཙམ་གྱི་རྗེས་ནས་ཨ་མི་རི་ཀ་གི་ནང་དུ་ལོ་ན་དབྱེར་མེད་ཀྱི་ཐོག་ནས་སྔོན་འགོག་སྨན་ཁབ་རག་རྒྱུ་ཡིན་པ་དང་། ཨ་རིའི་མི་སེར་ཚོ་ལ་སྔོན་འགོག་སྨན་ཁབ་བརྒྱབ་ཚར་བའི་རྗེས་སུ་འཛམ་གླིང་རྒྱལ་ཁབ་གཞན་པའི་ནང་དུ་སྔོན་འགོག་སྨན་ཁབ་མཁོ་སྤྲོད་བྱ་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་བཙུན་མ་ཚོ་དང་བུད་མེད་ཚོ་ལ་བློ་སེམས་གཏིང་ལ་ཞག་པ་ཞེས་པའི་ཟབ་སྦྱོང་ཞིག་སྤྲོད་བཞིན་འདུག། རྒྱ་ནག་གཞུང་འབྲེལ་གསར་ཁང་ཁག་གིས་གནས་ཚུལ་སྤེལ་ཏེ། སེར་ཤུལ་རྫོང་བུད་མེད་མཉམ་འབྲེལ་ལྷན་ཚོགས་ཟེར་བའི་དམངས་ཁྲོད་ཀྱི་བུད་མེད་ཚོ་དང་བཙུན་མ་ཚོ་ལ་ཟླ་གཅིག་རིང་ལ་2021ལོའི་ཨར་ཁང་ཞབས་ཕྱིའི་གསོ་སྦྱོང་ལ་སོགས་པའི་ཟབ་སྦྱོང་སྤྲད་དེ། བུད་མེད་སེམས་པ་གཏིང་ལ་ཞག་རྒྱང་སྐྱོད་ལམ་བུ་ནང་དུ་འབད་ཅེས་སེར་ཤུལ་རྫོང་ཁོངས་སུ་ཞྭ་བོ་དགོན་པ་དང་བཙུན་མའི་དགོན་པ་སོགས་ཁྱོན་ཡོངས་སུ་འདི་འདྲའི་བྱ་འགུལ་ཞིག་སྤེལ་ཏེ། འདི་ནི་དམར་ཤོག་གཞུང་བཙུགས་ནས་ལོ་ངོ་100འཁོར་བ་ལ་དྲན་གསོའི་བྱ་འགུལ་གྱི་ཁོངས་སུ་བརྩི་བཞིན་པ་རེད་འདུག། རྒྱ་ནག་གཞུང་གིས་རྒྱལ་ཁབ་སྐྱོ་བོ་ཁག་གི་ནང་དུ་ཁོ་ཚོས་བཟོས་པའི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་སྤྱད་དེ། རྒྱལ་དོན་ཕྱི་འབྲེལ་ལ་འཇམ་པོའི་སྟོབས་ཤུགས་བེད་སྤྱོད་གཏོང་བཞིན་པ་གི་སྐབས་འདིར། རྒྱ་ནག་གིས་བཟོས་པའི་སྨན་ཁབ་དེ་ཚོ་ལ་ཕན་ནུས་ལྡན་གྱི་མེད་པ་རྒྱ་ནག་ཁོ་རང་ཚོ་གི་ངོས་ནས་ངོས་ལེན་བྱས་འདུག། རྒྱ་ནག་གཞུང་གིས་རང་གིས་བཟོས་པའི་ཏོག་དབྱིབས་འགོག་སྨན་དེ་ཏུར་ཀི་དང་ཨིན་རྡུ་ནེ་ཤི་ཡ། ཛིམ་བྷ་ཝེ། སྦར་ཟིལ། མེག་སི་ཀོ་སོགས་རྒྱལ་ཁབ་མང་དག་ཅིག་ལ་ཕྱིར་ཚོང་བྱས་ཡོད་པ་མ་ཟད། རྒྱལ་ཁབ་60ལྷག་གིས་རྒྱ་ནག་གི་སྨན་ཁབ་རྒྱག་ཆོག་པའི་ཆོག་མཆན་བཀོད་སོང་ཞེས་ཟླ་བ་སྔོན་མ་ལ་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་གིས་སྤོབས་པ་ཆེན་པོའི་ཐོག་ནས་བཤད་ཡོད་པ་རེད། ཡིན་ན་ཡང་གཟའ་སྤེན་པའི་ཉིན་ལ་རྒྱ་ནག་གི་ནད་རིགས་བཀག་སྡོམ་དང་སྔོན་འགོག་སྨན་ཁང་གི་འགན་འཛིན་ཀོ་ཧྥི་གིས་རྒྱ་ནག་གིས་བཟོས་པའི་ཏོག་དབྱིབས་ནད་དུག་གི་སྔོན་འགོག་གི་སྨན་ཁབ་ལ་ཕན་ནུས་ཆེན་པོ་མི་འདུག། རྒྱ་ནག་གི་འཕྲོད་བསྟེན་ལས་སྣེ་ཚོས་ནད་དུག་སྔོན་འགོག་གི་ནུས་པ་ཆེ་རུ་གཏོང་བ་ལ་སྨན་ཁབ་མ་འདྲ་བ་རྣམས་མཉམ་བསྲེས་བྱ་དགོས་པ་གི་བསམ་ཞིབ་བྱེད་བཞིན་ཡོད། ང་ཚོའི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་རྣམས་ཚད་ལྡན་ཞིག་འཁྱོངས་མེད་པ་དང་ནུས་པ་ཆེ་རུ་གཏོང་དགོས་ཀྱི་འདུག་ཅེས་བརྗོད་འདུག། རྒྱ་ནག་གཞུང་འབྲེལ་མི་སྣ་ཀོ་ཧྥི་ཡིས་གཏམ་བཤད་འདི་ཡིས་ཉེ་ཆར་རྒྱལ་སྤྱིའི་ནང་དུ་རྒྱ་ནག་གི་སྨན་ཁབ་ལ་ནུས་པ་མེད་པ་དང་ཟུར་གནོད་ཆེ་བ། ཚོད་ལྟ་རིམ་པ་གསུམ་བརྒྱུད་ནས་བརྟག་དཔྱད་ཚད་ལྡན་ཞིག་བྱུང་མེད་པ་གི་དོགས་པ་ཡོད་པ་དེ་ར་སྤྲོད་བྱུང་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་ལ་དོགས་སློང་བྱེད་མཁན་དང་རྒྱ་ནག་གཞུང་ལ་ཡིད་མི་ཆེས་མཁན་ཡོད་ན་རྒྱ་ནག་ལ་རྩིས་སྤྲོད་བྱ་དགོས་ཞེས་རྒྱ་ནག་གཞུང་གིས་མི་མང་གི་ནང་དུ་སྐུལ་སློང་བྱེད་བཞིན་པ་རེད། རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་100འཁོར་བ་ལ་དྲིལ་བསྒྲགས་བྱེད་བཞིན་པ་གི་སྐབས་སུ། ཟླ་4པའི་ཚེས་8ཉིན་ལ་རྒྱ་ནག་གི་དྲ་ལམ་ལྟ་ཞིབ་དོ་དམ་ཁང་གིས་དམར་ཤོག་གཞུང་གི་ལོ་རྒྱུས་དང་ཆབ་སྲིད་མི་སྣ། དཔའ་བོའི་འདྲ་གཟུགས། ཡང་དག་པའི་སྲིད་ཇུས་བཅས་ལ་དོགས་སློང་བྱེད་མཁན་དང་ཡང་ན་སྐྱོན་བརྗོད་བྱེད་མཁན་ཡོད་ན་གཞུང་ལ་རྩིས་སྤྲོད་བྱ་དགོས་པའི་སྐུལ་སློང་གིས་ཁ་པར་ཨང་གྲངས་གསར་བ་ཞིག་བསྒྲགས་སོང་། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།